སྐད་ལ་ཅིག་ག་ས་ད་ཁོ་རང་གི་དབང་ཆ་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། འདི་དངོས་གནས་རང་ཁོ་རང་ག་ས་དེ་ཡག་པོ་བྱས་གནང་མ་རེད་བསམ་བྱས་ཞུ་ཡས་ཅིག་རྒྱུ་མཚན་ཅིག་ཡོད་རེད། ག་རེ་རེད་ཟེར་དུས་ཁོ་རང་འདི་ནས་ཕེབས་དུས་སྒང་ལ་ད་ང་རང་ཚོ་གི་ལྷ་དང་སྲུང་མ་ང་ཚོ་དད་པ་ཡོད་རེད་ལ། ང་རང་ཚོ་འདི་དད་པ་བྱེད་ཀྱི་ཡོད་རེད། མུ་མཐུད་ནས་བྱེད་ཀྱི་རེད་བ། འདི་གི་བཀའ་དྲིན་གྱིས་བྱས་རྗེས་ང་ཚོ་ག་རེ་རྙེད་རེད་ཟེར་དུས་སྒང་ལ་ཁོ་རང་ཕེབས་དུས་སྒང་ལ་འདི་ནས་ནང་ནས་ཐོན་གནང་དུས་ཁོ་རང་གི་ལས་ཁུངས་ནང་ལ་ནང་ནས་ཡིག་ཆ་མང་པོ་ཞིག་ཐོན་ཡོད་རེད། ད་ཡིག་ཆ་འདི་ག་རེ་རེད་ཟེར་དུས་སྒང་ལ། ད་ཅིག་ཡིག་ཆ་ཟེར་ནས་ག་རེ་རེད་ཟེར་དུས་སྒང་ལ་ཁོ་རང་གི་འདི་རེད་ཤག་དམ་ཕྲུག་འདྲ་བོ་དང་ཨ་ནི་ལས་ཤོག་འདྲ་བོ་དང་ཨ་ནི་ཚོགས་པ་འདྲ་མི་འདྲ་ག་ཅིག་འདི་མང་པོ་ཞིག་འདུག་ཨ་ནི་འདི་མ་ཚད་ཁོ་རང་གི་ཡང་ཡི་གེ་ཁ་ས་གཞུང་ཚབ་ཡིན་འདི་ལ་ཡི་གེ་བྲིས་རྗེས་ད་ཁོ་རང་གི་སྐུ་མཆེད་འདི་གས་ལ་ཕྱི་རྒྱལ་ལ་བཏང་ཡ་ད་འཆར་གཞི་འདྲ་བོ་བྱིན་གྱི་རེད། ད་འདི་འདི་ལྟ་མང་པོ་ཅིག་མི་མང་པོ་ཅིག་གིས་འདི་བྱེད་ཀྱི་ཡོད་རེད་ཟེར་བྱས་ང་རང་ཚོ་གོ་གི་ཡོད་རེད། ཡིན་ནའི་ད་ཅིག་ཕྱི་རྒྱལ་ལ་ཚང་མ་འགྲོ་འདོད་འདྲ་བོ་ཡོད་རེད། ཕྱི་རྒྱལ་ལ་འགྲོ་ཡ་གི་ཐབས་ལམ་འདྲ་མི་འདྲ་འཚོལ་གྱི་ཡོད་རེད། བྱེད་སྟངས་མང་པོ་ཅིག་ད་ཚོགས་པ་ཡིན་ནའི་མང་པོ་གོ་གི་རེད། ད་ཡིན་ནའི་ཅིག་འགན་འཁུར་ཡོད་ཀྱི་མི་གཅིག་གིས་ཨིན་ནི་གནང་ཡོང་ཨ་བསམ་ཡ་ཞིག་ཡོད་རེད་བ། ཨིན་ནི་གནང་བ་ལ་ཡང་གནང་སྟངས་ཅིག་ཡོད་རེད་བ། འདི་ཡང་དགོད་བྲོ་བོ་ཞེ་པོ་ཅིག་འདུག་འདི་ང་ཚོ་ཡི་གེ་འདི་ལྟ་དུས་སྒང་ལ་ཁོ་རང་ཡི་གེ་འདི་སྒྲུང་རྩོམ་སྟངས་དང་འདི་གའི་སྙན་པོ་ཞེ་པོ་ཅིག་ཡོད་རེད། ད་འདི་གའི་ཆ་ཚང་ངས་འགྲེལ་བཤད་ཞུ་མ་དགོས་པ་བྱས། ཁོ་རང་ལ་ག་རེ་ཟེར་དུས་གཙོ་བོ་འདི་ག་རེ་ཟེར་དུས་སྒང་ལ་ད་ཅིག་ཁོ་རང་གི་བེད་སྤྱོད་བཏང་སྟངས་བྱས་ར། སོ་སོ་གི་ཁོ་རང་སྤྱི་འཐུས་ཡིན་པའི་ངོ་བོ་ཐོག་ནས་སྤྱི་འཐུས་ཀྱི་ལས་ཤོག་སྒང་ལ་ཁོ་རང་གི་རྒྱབ་གཉེར་གྱི་བྲིས་སྟངས། ཨ་ནི་ཁོ་རང་གི་སྐུ་མཆེད་ངོ་ཤེས་པ་ཡིན་ནའི་ཁོ་རང་ཚོ་ཡང་ཕ་གིའི་ཕྱི་རྒྱལ་ཁག་ལ་ཡོད་མཁན་ཁོ་རང་ཚོ་ཕ་གིའི་བེད་སྤྱོད་བཏང་རྗེས་ཁོང་ཚོ་ལ་ཡི་གེ་བྲིས་རྗེས་ཡི་གེ་ཨིན་ཝི་ཊེ་ཤན་ལེ་ཊར་ཡིན་ཏེ་བྲིས་བཅུག་ནས་ལེ་ཊར་དེ་བྲིས་སྟངས་རེད་བ། ཨ་ནི་ཡང་འདི་ནས་ཡང་འདི་ལ་ཡང་རྒྱབ་གཉེར་ཡི་གེ་ཡང་ཚོགས་པ་གཞན་པ་གཅིག་གིས་ཨོ་ཁོ་རང་ཡིན་ཏེ་རེད་ད་ཟེར་རྗེས་ཡང་གཅིག་ག་ས་ལབ་ཡ་ཆེད་དུ་ཡང་གཅིག་རྒྱབ་གཉེར་ཡི་གེ་ཡིན་ཏེ་བྲིས་བཅུག་སྟངས་གང་ཡིན་ཏེ་གཅིག་གསར་དུ་ཡི་གེ་གཅིག་ང་ཚོ་རྙེད་རེད། ད་འདི་འདྲ་བོ་ཅིག་ཡིན་པ་ན་དངོས་གནས་དགོད་བྲོ་བོ་ཞེ་པོ་རེད། ད་ཁོ་རང་འདྲ་བོ་ཅིག་གིས་ཡིན་ཏེ་གནང་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་མང་པོ་ཅིག་འདི་མ་ཚད་མང་པོ་ཅིག་གནང་གི་ཡོད་ཤག་ཅིག་བྱས་སེམས་ལ་ཡིན་ཏེ་སླེབས་ཀྱི་འདུག་ག་འདི་ཡང་རྣམ་པ་ཚོ་ཡིན་ནའི་ཅིག་ག་ས་འདི་ཐུགས་བཞེས་གནང་རོགས་གནང་། ཁོ་རང་ཡིན་ཏེ་ཅིག་བྱེད་ཐུབ་ངེས་ཅིག་རེད་ཤག་ཟེར་བྱས། ཨ་ནི་ད་ལྟ་ངས་ཞུས་པ་དེ་ཡིག་ཆ་འདི་གའི་སྐོར་ལ་གལ་སྲིད་འདི་སྐོར་ལ་མུ་མཐུད་ནས་ག་ས་དྲི་བ་དང་ཡིན་ཏེ་ཡོད་པ་ཡིན་ན་ངས་རྗེས་ལ་ཡང་ཅིག་ལན་ཕུལ་ཆོག་རེད་བ། འདི་གའི་ཚང་མ་ཡི་གེ་དང་འདི་གའི་ཡིག་ཆ་ཚང་མ་ང་ཚོ་ཡོད་པ་རེད། ང་ཚོ་ཡོད་རེད། འདི་གའི་ཚང་མ་ཅིག་ཡ། I think ད་ག་རང་ཡིན་ད།